8043་འདུག་འོ་དེ། འོ་འདི་ཁ་སང་ལབ་ས་འོ་དེ་ཌའི་རེག་ཇུ་ལབ་ས། འོ་དེ་ཡོད། ཨོ་དེ་རེད། 83་འདུག་ཨོ་ཁེ། ཨོ་འདུག་ལ། ཨོ་ཡ། ད་ཡིན་པའི་ཤོག་ད་ཨེ་ཊི་ཨེམ་ནས་ད་དེ་རིང་། ཨོ་དེ། པེ་མེན་ཊི་ཕར་སི་པེ་མེན་ཊི་ཡུ་ཊུབ་གི། དེ་གཏོང་བ་དང་ད་ཨེ་ཊི་ཨེམ་ལ་ཏག་ཏག་བྲིས་བཞག་ལགས་སོ། ད་ཐོག་ནས་དེ་བ་ལི་བ་ལི་དེ། ཨེ་ཡིན་ཞེས་ཐོན་གྱི་འདུག་དེ་བ་ལི་བ་ལི་དེ། ད་རྒན་ལགས་ཨ་ནི་དེ། ད་དེ་ལ་རྒན་ལགས་ཨ་ནི་དེ་ལ་དེ་ད་ལོ་དེ་ད་དེ་ལ་ཨ་ཅིག་ཚར་སོང་ཨ། ཡུ་ཊུབ་གི་པེ་མེན་ཊི་ཕར་སི་པེ་མེན་ཊི་ཚར་སོང་ཨ། ཨོ་ཁེ། རྒན་ལགས་ཨ་ནི་དེ་ཆེ། ཡ་ལོ་རེད་བ། ཡ་ལོ་ཆེ། ད་དེང་སང་འོ་མའི་དཔེ་ཚང་ཆགས་འདུག་ཨ། ལམ་ཁ་ཟུར་དེ་ཚོ་འོ་མའི་སྐོར་བཏང་དགོས་ཀྱང་། ཨོ་ཁེ། ད་རང་གི་རྒྱལ་སྒོ། ཊི་བེ་ཊན་གོ། རྒྱལ་སྒོ་ཨ་ནི་ཁྱེད་རང་ས་གོ་རྒྱ། ཀ་ཅི་ར་ཀ་ཅི་ར་ཕུ་ར་རོ་ས་མེ་ལ་ག་དེ་ཡ། ཀ་ཅི་ར་དེ་ཡ། ཨོ་ཁེ། ཨོ་ཁེ། ད་ཆ་འོ་ཟེ་ལབ་པ། हम लोग खेल आ गया टिबेटन का। हेलो। རྒན་ལགས་ཧོར་གཏོང་བས། ཀོ་ཧྥི། ཀོ་ཧྥི། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། Everybody, good morning. ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ངེད་ཀྱི་རང་དུ་ལ་མི་མང་རྣམ་པ་ཚོ་good news ཞིག་སྤྲད་དགོས་རེད་བ། ད་དེ་རིང་ད་ང་ཚོ་ད་སྤྱི་ཟླ་དང་པོ་ཏ་རིག་4་ལ་ང་ཚོ་སྐྱབས་མགོན་ཕེབས་ཀྱི་རེད་བ། ཨ་ནི་ད་དེ་རིང་དེ་ལ་ང་ཡུ་ཊུབ་ཀྱི་པེ་མེན་ཊི་དེ་ཅིག་རག་སོང་ཨ། སྒོར་མོ་8000་འདུག 8000། 8000་འདུག་ཕྲེང་བ་ཅིག་ད་ཆ་ཨེ་ཊི་ཨེམ་ལ་ལེན་ག་འགྲོ་ཡིན་པ། ཨོ་ད་རེས་27་ལ་འདི་མེ་སེ་ཇི་འབྱོར་སོང་ཨ། ངའི་རོགས་པ་ཚོས་བལྟས་སོང་ཨ། ད་ཨ་ནི་ད་རེས་ང་ངའི་རོགས་པ་རྒན་ལགས་ཡོད། རྒན་ལགས་ཨ་ནི་སྟོན་ག་འགྲོ་ཡིན་པ་ཨེ་ཊི་ཨེམ་ལ། ངེད་ཀྱི་འདུག་སེ་ངེད་ཀྱི་ད་རེས་སྙིང་ཐུང་དེ་ཡིན། ད་རུང་བཟོས་ཡིན། ལགས་སོ། མི་མང་རྣམ་པ་ཚོ་ངེད་ཀྱི་ད་དུང་སྙིང་ཐུང་བཏང་ཡིན་ཚང་མ་ལ། བཀའ་དྲིན་ཆེ། ཐུགས་རྗེ་ཆེ། འོ་ནས་ད་དུང་རྒྱབ་སྐྱོར་ཞིག་གང་མང་མང་ཞིག་གནང་རོགས་གྱིས། ལགས་སོ། ཨ་ནི་ངེད་ཀྱི་བིའུ་དེ་ཚོ་ཡག་པོ་ཡག་པོ་དེ་རིང་བླུག་དགོས། ལགས་སོ། ཨ་ནི་མི་མང་རྣམ་པ་ཚོ་ཐུགས་རྗེ་ཆེ། འོ་ནས་ཡོང་རྒྱུ་ཞིག་ཐུགས་རྗེ་ཆེ་ཡིན་ད། འོ་ནས་ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ཨ་རྒྱ་གར་བཞུགས་མཁན་དང་ཨ་ནི་ཕྱི་རྒྱལ་ལ་བཞུགས་མཁན་བྱས། ཨ་ནི་ད་ལྟ་དེ་ངེད་ཀྱི་ནིའུ་སབ་སི་ཀ་རའིབ་ཡོད་རེད་བ། གསར་པ་སླེབས་རྒྱུ་དང་ནམ་རྒྱུན་ནས་རྙིང་པ་ནོར་མལ་ཡོད་རེད་བ། ཨ་ནི་ཚང་མ་ལ་ཡོང་རྒྱུ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འོ་ནས། अभी आज तो ऐसे अभी फ्रेंड जो मेरे, अभी जितना फ्रेंड जो है ना, अभी इंडिया में फ्रेंड जो, पहले फर्स्ट मेरे दिल से नमस्ते, བཀྲ་ཤིས་བདེ་ལེགས། आज मैं फर्स्ट अमाउंट मिला है सैलरी 8000। बहुत बहुत धन्यवाद। ཐུགས་རྗེ་ཆེ། འོ་ནས་ལགས་སོ། ཨ་ནི་ངེད་ཀྱི་འདུག་སེ་ངས་ཨ་ནི་རྗེས་ལ་སྙིང་ཐུང་ངེད་ཀྱི་ཡག་པོ་ཡག་པོ་བླུག་གོ། མི་མང་རྣམ་པ་ཚོ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་གཟུགས་པོ་ལྕགས་པོ་བྱེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन, जय जगन्नाथ। ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ད་ཚང་མ། ཡོང་རྒྱུ་བསྐྱར་དུ་ལགས་སོ། ཨ་མགྱོགས་པོ་མཇལ་ཡོང་ཟེར་ན་ནི་ལགས་སོ།